རྒྱ་ནག་གིས་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ཆེད་དུ་བྲེལ་ཟིང་འུར་ཟིང་བྱེད་པའི་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པ་དང་དུས་མཉམ་དུ། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཆབ་སྲིད་ལྡོག་ཕྱོགས་པ་ཚོའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་བཞིན་པའི་རྐྱེན་གྱིས། བོད་རིགས་རྩོམ་སྒྲིག་སྙན་གྲགས་ཅན་འོད་ཟེར་ལགས་ཀྱིས་རྒྱ་ནག་གཞུང་ལ་ཁྲིམས་གཏུག་བྱས་ཡོད་པ་རེད། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཆབ་སྲིད་ལྡོག་ཕྱོགས་པ་ཚོས་བརྗོད་དོན་བྱས་ན། རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་འཚོགས་རྒྱུར་ཉེ་བའི་སྐབས་དེར་རྒྱ་ནག་པེ་ཅིན་སྲིད་གཞུང་གིས་རྒྱལ་སའི་ནང་ལ་དམ་དྲག་ཞིག་བྱེད་བཞིན་པ་འདིས། ཨོ་ལིམ་པིག་རྩེད་འགྲན་གྱི་རྩ་འཛིན་རིན་ཐང་དེར་གནོད་སྐྱོན་བྱེད་སྲིད་པའི་ཉེན་ཁ་འདུག་ཅེས་གསུངས་ཡོད་པ་རེད། ཉེ་ལམ་བོད་ཀྱི་ནང་ལ་ཕྱི་ཟླ་3པའི་ནང་བོད་མིའི་ངོ་རྒོལ་གྱེན་ལངས་དེ་དག་ནི་བོད་ཀྱི་ཐོག་ལ་རྒྱ་ནག་གིས་ལོ་ངོ་50ལྷག་ཙམ་སོང་བའི་དབང་བསྒྱུར་དེ་ལ་བོད་རྒྱ་ཆེ་མི་མང་གི་ངོ་རྒོལ་གྱེན་ལངས་རྒྱུན་སྲིང་དང་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་རེད། བོད་ཀྱི་ས་ཁུལ་མང་པོའི་ནང་ལ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གྱི་གནས་ཚུལ་དེ་དག་བྱུང་བའི་རྗེས་སུ། རྒྱ་ནག་གི་དབང་འཛིན་པ་ཚོས་གཙོ་བོ་བོད་མི་དང་ཡུ་གུར་མི་རིགས་ཐེ་བའི་རྒྱ་ནག་གཞུང་དང་སྲིད་དོན་གྱི་ལྟ་བ་མི་མཐུན་པ་ཚོའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་གི་ཡོད་པ་རེད། དེ་འདྲའི་དམ་དྲག་གི་དྲ་བའི་ནང་ཚུད་པའི་གྲས། བོད་མི་རྩོམ་རིག་སྙན་གྲགས་ཅན་འོད་ཟེར་གྱིས། རྒྱ་ནག་གི་ནང་ལ་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུར་ཉེ་བའི་སྐབས་འདིར། རྒྱ་ནག་སྲིད་གཞུང་ལ་ངོ་རྒོལ་སྐྱོན་བརྗོད་བྱས་ཏེ། རང་གི་ཐོབ་ཐང་རྩོད་ལེན་གནང་ཡོད་པ་རེད། ཁོ་ཚོས་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ང་ལ་ཕྱིར་སྐྱོད་ལག་འཁྱེར་མ་སྤྲད་པར་རྒྱུན་རིང་པོ་འགོར་བའི་རྗེས་ལ། མཐའ་མ་དེར་ང་ལ་ཕྱིར་སྐྱོད་ལག་འཁྱེར་སྤྲོད་མི་དགོས་པའི་རྒྱུ་མཚན་ནི། ང་རྒྱལ་ཁབ་ཀྱི་བདེ་འཇགས་དང་སྲུང་སྐྱོབ་ལ་ཉེན་ཁ་བཟོ་གཞི་ཞིག་ཡིན་པས་རེད་ཟེར་བཤད་བྱུང་། བྱས་ཙང་ངས་འདི་ཧ་ཅང་ཚབས་ཆེ་བའི་སྐྱོན་འཛུགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འོད་ཟེར་གྱིས་བརྗོད་དོན་བྱས་ན། ཉེ་ལམ་ཕྱི་ཟླ་3པའི་ནང་ལ་རྒྱ་ནག་གི་དབང་བསྒྱུར་ལ་བོད་མིའི་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་དེ་དག་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་དྲག་གནོན་ཇེ་ཆེར་བཏང་ཡོད་པ་རེད། འོད་ཟེར་གྱིས་ཉེ་ཆར་བོད་ནས་ཕྱིར་ལོག་བྱས་པའི་རྗེས་སུ་གསུངས་དོན་བྱས་ན། བོད་ཀྱི་དགོན་པ་ཁག་གི་མདུན་དུ་རྒྱ་མིའི་དམག་མི་འགྲེམས་འཛུགས་བྱས་ཏེ། བདེ་འཇགས་ཀྱི་གནས་སྟངས་དེ་ད་ལྟ་ཡང་ཛ་དྲག་ཡོད་པ་རེད། ཉེ་ཆར་ཨེ་པི་གསར་ཁང་གིས་བཅར་འདྲི་བྱེད་པའི་སྐབས་ལ་འོད་ཟེར་གྱིས། ད་རེས་རྒྱ་ནག་སྲིད་གཞུང་ལ་ཁྲིམས་གཏུག་གི་ཁ་མཆུ་དེ་ནི་ཁོང་གིས་བོད་མིའི་མགྲིན་ཚབ་བྱས་ཏེ། བོད་མིའི་ཐོག་ལ་རྒྱ་ནག་གི་བྱ་སྤྱོད་དེ་དག་ཕྱིར་བསྒྲགས་བྱ་ཐབས་ཤིག་ཡིན་ཅེས་གསུངས་ཡོད་པ་རེད། 中国政府，我觉得他没有兑现他的承诺，反而呢，他就是说，他怎么讲？我觉得又说的严厉一点是， ཡིན་ན་ཡང་རྒྱ་ནག་གཞུང་གིས་རང་གིས་བྱས་པའི་ཁས་ལེན་དེ་ཚོར་སོར་གནས་རྩ་བ་ནས་བྱས་མེད། དེ་ལས་ལྡོག་སྟེ་ཁོ་ཚོས་ཨོ་ལིམ་པིག་རྩེད་འགྲན་འདི་རང་གི་དྲག་རྩུབ་ཆེ་བའི་སྟོབས་ཤུགས་ངོམ་རྒྱུར་བེད་སྤྱོད་བྱེད་ཀྱི་ཡོད་རེད། ཉེ་ཆར་ནོར་ཝེ་ཡུལ་གྱི་རྩོམ་སྒྲིག་མཐུན་ཚོགས་ཀྱིས་འོད་ཟེར་ལ་རང་དབང་གི་བྱ་དགའ་ཕུལ་ཡོད་ཀྱང་། ཁོང་ལ་རྒྱ་ནག་གཞུང་གིས་ཕྱིར་སྐྱོད་ལག་འཁྱེར་མ་སྤྲད་པའི་རྐྱེན་གྱིས། ཁོང་བྱ་དགའ་ལེན་རྒྱུར་འགྲོ་ཐུབ་མེད་པར་བརྟེན། ཁོང་གི་སྐུ་ཟླ་ཝང་ལི་ཞོན་གྱིས་འོད་ཟེར་གྱི་ཚབ་བྱས་ཏེ་བྱ་དགའ་ལེན་པའི་སྐབས། 的确，世界上没有哪个政府 ད་རེས་ཁོང་རང་འདིར་ཡོང་ཐུབ་པ་དང་འོད་ཟེར་ཡོང་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ནི་ཁོང་རང་རྒྱ་རིགས་ཤིག་ཡིན་པ་དང་འོད་ཟེར་ནི་བོད་མི་ཞིག་ཡིན་པའི་རྐྱེན་གྱིས་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཉེ་ཆར་ཕྱི་ཟླ་6པའི་ནང་ལ་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་བྱེད་སྒོ་ཞིག་གི་ཐོག་ནས་ཨོ་ལིམ་པིག་དཔལ་འབར་དེ་བོད་ཀྱི་རྒྱལ་ས་ལྷ་སའི་ནང་སྐོར་སྐྱོད་བྱེད་པའི་སྐབས་སུ་བོད་རྒྱ་ཆེ་མི་མང་གིས་དགའ་བསུའི་རྣམ་འགྱུར་མངོན་གསལ་ཞིག་བསྟན་མེད་པ་རེད། ཡང་རྒྱ་ནག་གཞུང་གིས་ཆབ་སྲིད་ལྡོག་ཕྱོགས་པ་ཚོའི་ཐོག་ལ་དམ་དྲག་བཙན་གནོན་བྱེད་ཀྱི་ཡོད་པའི་དཔེ་མཚོན་གཅིག་ནི། རྒྱ་རིགས་ཨུ་ཝེན་ཀྲུང་ཡིས་པེ་ཅིང་ཨོ་ལིམ་པིག་ལ་ངོ་རྒོལ་གྱི་དཔལ་འབར་སྐོར་སྐྱོད་ལས་འགུལ་ཞིག་གི་ནང་ལ་མཉམ་ཞུགས་བྱས་པའི་རྐྱེན་གྱིས་ཁོང་ཉིན་གྲངས་20ཐམ་པའི་རིང་ལ་བཙོན་འཇུག་བྱས་ཡོད་པ་རེད། 衬衣呢，就把我这个头全部这样，全部这样啊。 ཁོང་ཚོས་ང་མོ་ཊ་ཞིག་ནང་བླུགས་ནས་གདོང་ལ་རས་ནག་པོ་ཞིག་གཡོགས་བྱུང་། ངའི་མགོ་ལ་རས་ནག་པོ་ཞིག་གཡོགས་ནས་མོ་ཊའི་ནང་ནག་ཁུང་ནང་ཁྲིད་བྱུང་། ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ལས་བྱེད་ཧྥ་ལིམ་ཁཱན་གྱིས་བརྗོད་དོན་བྱས་ན། རྒྱ་ནག་གཞུང་གིས་ཨོ་ལིམ་པིག་རྩེད་འགྲན་གྱི་སྔ་ནུབ་འདི་ལ་རྒྱ་ནག་གཞུང་དང་སྲིད་དོན་གྱི་ལྟ་བ་ལྡོག་ཕྱོགས་པ་མང་པོ་ཞིག་བཟང་བཙོན་ཁང་ལ་དོ་དམ་བྱས་པ་དང་། དེ་མིན་གཞན་ཁག་རྒྱལ་ས་པེ་ཅིང་ནས་ཕྱིར་འབུད་བཏང་ཡོད་པ་རེད། Continuing, intensifying རྒྱ་ནག་གཞུང་གིས་ཨོ་ལིམ་ཕིག་གི་རྩེད་འགྲན་ལ་འབྲེལ་བ་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་པའི་དངོས་ཡོད་གནས་ཚུལ་མང་དག་ཅིག་ང་ཚོས་ཡིག་ཐོག་ཏུ་བཀོད་ཡོད། དཔེར་ན། རྒྱ་ནག་གི་གསར་འགོད་རང་དབང་ལ་དམ་དྲག་ཇེ་ཆེར་འགྲོ་བཞིན་པ་དེ་རེད། རྒྱ་ནག་གིས་ལྷན་སྐྱེས་སྲིན་འབུ་འཁྲུག་པའི་ནད་གཞི་ཨེ་ཙི་གི་ནད་པའི་ཐོག་ལ་ཡང་དམ་དྲག་བཙན་གནོན་བྱེད་ཀྱི་ཡོད་པ་དང་། དེ་སྔ་1990གྲངས་ཀྱི་ནང་ལ་ཧེ་ནན་ཞིང་ཆེན་གྱི་ནང་རྒྱ་ནག་གཞུང་གི་ལས་འཆར་ཞིག་གི་འོག་མི་མང་པོར་ཨེ་ཙི་གི་ནད་གཞི་འགོས་ཁྱབ་བྱུང་བའི་རྗེས་ལ། ཨེ་ཙི་ནད་གཞིའི་ཐོག་ལ་ལས་འགུལ་བ་ཧུ་ཅཱ་ཞིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཀྱི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། སྔ་ལོ་ཨེ་པི་གསར་ཁང་གི་བརྙན་འཕྲིན་གྱི་ཐོག་ལ་གླེང་མོལ་བྱེད་སྐབས། ཧུ་ཅཱ་ཞིས་རྒྱ་ནག་གཞུང་གིས་མི་མང་གི་ཐོག་ལ་བཙན་དབང་དང་གནོན་ཤུགས་བེད་སྤྱོད་བྱེད་ཀྱི་འདུག་ཅེས་བརྗོད་ཡོད་པ་རེད། 高压的统治是用谎言、恐怖和暴力在进行统治，制造的矛盾越来越 རྒྱ་ནག་གཞུང་གིས་རྫུན་གཏམ་དང་བཙན་དབང་། དྲག་ཤུགས་ཀྱི་ཐོག་ནས་དབང་བསྒྱུར་བྱེད་ཀྱི་ཡོད་པ་འདིས་འཁོན་འཛིན་འཐབ་རྩོད་མང་དུ་གཏོང་གི་རེད། དངོས་ཡོད་གནས་ཚུལ་གྱི་ཆ་ནས་ད་ལྟ་བདེ་འཇགས་བརྟན་ལྷིང་དེ་ནི་ཤེལ་དམ་གྱི་ནང་ལ་རླུང་བསགས་པའི་བདེ་འཇགས་ལྟ་བུ་ཞིག་རེད། གལ་སྲིད་མི་མང་གིས་ངོ་རྒོལ་གྱི་ལས་འགུལ་ཕྲན་བུ་ཞིག་བྱས་པ་ཡིན་ན། ཤེལ་དམ་དེ་འཐོར་བཤིག་འགྲོ་ཉེན་ཡོད་རེད། ཨེ་པི་གསར་ཁང་གིས་ཧུའུ་ཅཱ་ལ་བཅར་འདྲི་འདི་བྱས་པའི་ཟླ་བ་གཅིག་གི་རྗེས་སུ་ཁོང་བཟང་བཙོན་འོག་ལ་དོ་དམ་བྱས་པ་དང་། དེ་ནས་འདི་ལོ་སྤྱི་ཟླ་3་པའི་ནང་ལ་ཁོང་གི་ཐོག་ལ་ཁྲིམས་ཞིབ་བྱས་པའི་རྗེས་སུ། རྒྱ་ནག་སྲིད་གཞུང་གིས་སྲིད་གཞུང་གི་སྟོབས་ཤུགས་ལ་གནོད་སྐྱོན་གཏོང་ཐབས་བྱས་པའི་ནག་ཉེས་གྱོད་འཛུགས་བྱས་ནས། ཁོང་ལོ་3་དང་ཕྱེད་ཀའི་བཙོན་འཇུག་གི་ཉེས་ཆད་བཏང་ཡོད་པ་རེད།